བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་ཁ་སང་དུ་སློབ་ཚན་འདི་ནི་འདི་རུ་བ་སྡེ་པ་ཕྱེད་དང་བརྒྱད་ལས་འདི་རུ་བ་སྡེ་ཚན་བདུན་འདི་ཕྱེད་ཀ་འདི་ནང་ལོགས་ནས་ཡ་སྡེ་པ་ད་སྡེ་པ་ལྔ་ཚར་ཚར་རུ་བ། ཀ་སྡེ་བྱས། ཅ་སྡེ། ཏ་སྡེ། པ་སྡེ། ཞ་སྡེ་ཚར་བ། ད་དེ་རིང་ང་ཚོ་ག་རེ་ལབ་ན་ཞ་སྡེ་རུ་བ། ཞ་གི་སྡེ་ཚན་འདི་རེད་ད། ད་ཞ་གི་སྡེ་ཚན་ནང་ལོགས་ལ་ཡ་ག་རེ་ག་རེ་ཡོང་གི་ཡོད་ལབ་ན་ཡི་གེ་ཞ་ནི་ཞ། ས། འ། ཡ། རོ། ཡི་གེ་བཞི་དེ་རེད། ཞ་ས་འ་ཡ་ཡི་གེ་བཞི་དེ་ལ་ཡ་ག་རེ་ལབ་དགོས་རེད་ལབ་ན་ཞ་སྡེ། ཞ་གི་སྡེ་ཚན་རེད་བ། སུ་གི་སྡེ་ཚན་རེད་ལབ་ན་ཞ་གི་སྡེ་ཚན་རེད། ཞ་གི་སྡེ་ཚན་ནང་ལོགས་ལ་ཡི་གེ་ག་ཚོད་རེད། བཞི། ད་ང་ཚོ་གི་དེ་རིང་སྦྱང་ཡ་ག་རེ་རེད་ལབ་ན་ཞ་གི་སྡེ་ཚན་ནང་ལོགས་ནས་ཞ་ཁོ་རང་ལ་ཡ་ཨ་ནི་ཚིག་གྲུབ་བཟོ་ཡ་དང་དོན་དག་ག་འདྲས་ཡོང་གི་ཡོད་མེད་དེ་བརྗོད་རོགས། ཚིག་སྦྱར་ཡ་དང་དེ་ཚོ་འོ་ད་དེ་ཚོ་ངོ་སྤྲོད་བྱས་རོགས། བྱས་ཙང་ད་ཞ་ཁོ་རང་གཅིག་པོ་ལ་ཨ་ནི་ག་རེ་ཡོད་ལ་སྡེ་ཚན་དྲུག་པའི་ནང་ལོགས་ནས་དང་པོ་བྱས། ཨ་ནི་གསལ་བྱེད་30འི་ནང་ལོགས་ནས་ཡི་གེ་21དེ་ཆགས་པ་རེད། ཡི་གེ་21དེ་ཞ་རེད། དེ་དང་ཨ་ནི་ད་ཞ་འོ་ཟེར་ཞ་མ་ན་རོ་མོ་ཞྭ་མོ་ཟེར་འདུག་བ། ཞྭ་མོ་ལབ་ན་སྤྱིར་བཏང་གི་ཞྭ་མོ་ལབ་ན་ག་འདྲ་ཅིག་ལབ་ན་གོ་ལབ་ན་ང་ཚོ་མགོ་གྱོན་ཡ་མགོ་ལ་གོན་ཡ་ཡོད་རྒྱུ་གི་རིགས་དེ་ལ་ཡ་ཞྭ་མོ་ལབ་དགོས་རེད་བ། བྱས་ཙང་ད་དེ་ཞྭ་མོ་ལ་རིགས་མང་པོ་ཡོད་རེད། སོག་ཞྭ། ཕིང་ཞྭ། ལྕགས་ཞྭ་ཡོད་རེད་བ། ད་དེ་འདྲ་མང་པོ་ཡོད་རེད་བ། ད་སོག་ཞྭ་ལབ་པས་ན་སོག་པོ་གི་དེ་ད་ཞྭ་མོ་གོན་ཡ་དེ་ལ་སོག་ཞྭ་ལབ་རེད། ཡང་སོག་ཞྭ་ཅིག་ག་ལབ་ན་ཨ་ནི་ཞྭ་མོ་གྱི་གྱི་ཅིག་ཨ་ནི་ཟུར་དེ་ལ་ཡ་དམར་པོ་མང་པོ་ཡོད་རྒྱུ་ཅིག་རེད། དེ་ལ་ཡ་སོག་ཞྭ། ཕིང་ཞྭ། ཕིང་ཞྭ་ལབ་ན་ཞྭ་མོ། ང་རང་ཚོ་ནམ་རྒྱུན་བེད་སྤྱོད་བཏང་བསྡད་ཡོད་རེད་བ། ཕིང་ཞྭ་འོ་དེ་རེད། ད་ཞ་ར། ཞ་ར། ཞ་ར། ཞ་ར་ལབ་ན་ག་ལབ། མིག་གིས་ཅི་ཡང་མཐོང་ཡ་མེད་རྒྱུ་རེད་བ། མིག་གིས་མཐོང་མི་ཐུབ་པ་ལ་རེད་བ། གི་གུ་ཞིག་མཐོང་མི་ཐུབ་པ་ཡིན། ནག་པོ་ནག་རྐྱང་ནག་ཁུང་ཡིན་ན་འདི་ལ་ཡ་ག་ལབ་རེད། ཞ་ར་ལབ་རེད་བ། ད་དེ་ན་ཞ་ར་ཁོ་རང་ལ་ཡ་ཚིག་བེད་སྤྱོད་བཏང་པ་ཡིན་ན་ད་གཞན་པའི་ཚིག་བེད་སྤྱོད་གཞན་པ་བཏང་པ་ཡིན་ན། ཞ་ར་ལ་མིང་གཞན་པ་ག་རེ་ཡོད་རེད་ལབ་ཡིན་ན་ལོང་བ་ལབ་ཡོད་རེད་བ། ལོང་བ་ལབ་དུས་ཙམ་པ་ལ་སྐད་ད་གི་གུ་ཅིག་མེད་པ་རེད་བ། ནག་པོ་ནག་རྐྱང་འོ་ད་དེ་འདྲ་ཅིག་ལ་ཡ་ལོང་བ་ཞ་ར་ལབ་ཡོད་རེད་བ། ད་ཟ་རེད། ཟ་ཡ་ཟ་དེ་གསལ་བྱེད་30འི་ནང་ལོགས་ནས་ཡི་གེ་22དེ་བྱེད་དགོས་རེད་བ། 21དེ་ཞ་རེད་བ། 22དེ་ཟ་བྱེད། ད་ཟ་ཁ་ང་ཁང་ཟ་ཁང་ཟེར་ལབ་རེད་བ། ཟ་ཁང་ལབ་ན་ག་ལབ་དགོས་རེད། ཟ་ལབ་ན་ག་རེ་ཟ། ཁ་ལག་ཟ་བ་རེད་བ། ཁང་ལབ་ན་ཟ་སའི་ཁ་ལག་ཟ་སའི་གི་ཁང་པ་དེ་ལ་ཡ་ག་ལབ་དགོས་རེད། ཟ་ཁང་རེད་བ། ཟ་མ་ཟ་སའི་ཁང་པ་ཟེར་འདུག་བ། ཟ་མ་ལབ་ན་ཁ་ལག་ལབ་དགོས་རེད་བ། ཨ་ནི་ཁ་ལག་ཟ་སའི་གི་ཨ་ནི་ཁང་པ་དེ་ལ་ཡ་མིང་བསྡུས་བྱས་ན་ག་ལབ་དགོས་རེད། ཟ་ཁང་རེད་བ། ཟ་ཁང་། ད་དཔེར་ན་དཔེ་བརྗོད་བརྒྱབ་པ་ཡིན་ན། དོན་གྲུབ་ཟ་ཁང་ཟེར། ད་འདི་ཟ་ཁང་འདི་སུའི་རེད་ལབ་ན་དོན་གྲུབ་ཀྱི་རེད་ཟེར་བ། རེད་བ། ནི་ཚེ་རིང་གི་རེད། བཀྲ་ཤིས་ཀྱི་རེད། ངག་དབང་གི་རེད། ག་རེ་ལབ་ཡོད་རེད་བ། བྱས་ཙང་འདི་ཟ་ཁང་འདི་གི་དོན་གྲུབ་ཟ་ཁང་ལབ་དུས་ཙམ་པ་ལ་དོན་གྲུབ་འདི་གང་ཟག་ཁོ་རང་བྱས། ཟ་ཁང་ཁོ་རང་གི་བདག་པོ་འདི་བྱས། ཟ་ཁང་ལབ་ན་ཁ་ལག་ཟ་ས་དེ་ཁང་པ་དེ་ལ་ཟ་ཁང་བྱས་རེད་བ། ཟ་ཁང་འོ་དེ་འདྲས་བྱས་རེད་བ། ད་གསུམ་པ་དེ་ནང་ལོགས་ཟ་རྒྱན་ཟེར། ཟ་ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། ཟ་རྒྱན་ལབ་རེད། ཟ་རྒྱན་ལབ་ན་མངོན་བརྗོད་རེད། རེད་བ། ད་རྣམ་པ་ཚོ་གི་མངོན་བརྗོད་མང་པོ་སྦྱང་དགོས་རེད་བ། ད་ཁ་སང་སྔོན་མ་ང་ཚོ་མངོན་བརྗོད་མང་པོ་ཞིག་ངོ་སྤྲོད་བྱས་ཡིན་པ། ད་མངོན་བརྗོད་ལབ་ན་མིང་འགྲེལ་བཤད་མང་པོ་རྒྱག་ཡོད་རྒྱུ་རེད་བ། ད་མིང་གཅིག་ལ་ཡ་བ་ཨ་ནི་མིང་མང་པོ་ཡོད་རྒྱུ། འོ་ད་འདིར་གཅིག་ལ་ཡ་མངོན་བརྗོད་ལབ་དགོས་རེད་བ། ད་མངོན་བརྗོད་ལབ་དེ་གི་ཟ་རྒྱན་གྱི་མངོན་བརྗོད་ག་རེ་རེད་ལབ་ན་ཤོ་སྦག་ཤོ་དང་སྦག་འོ་དེ་འདྲ་ཅིག་ལ་ཟ་རྒྱན་ལབ། ག་ཅི་ན་ན་ང་ཚོས་རྒྱན་བཙུགས་ནས་པེ་ཤག་དང་ག་རེ་བཙུགས་ནས་ཅིག་བཙུགས་ནས་ཨ་ནི་རྩེད་མོ་རྩེ་བ་རེད་བ། འདི་ལ་ཡ་ཟ་རྒྱན་ལབ་རེད་བ། ཤོ་རྩེ་གི་ནས་རེད། སྦག་རེད་བ། སྦག་རྩེ་གི་ནས་རེད། གང་ཅི་འདི་ཚོ་ལ་ཡ་ཨ་ནི་སྤྱི་མིང་གི་ཐོག་ནས་ག་རེ་ལབ་དགོས་རེད་ན་ཟ་རྒྱན་ལབ་དགོས་རེད། ཟ་རྒྱན། འོ་ཡ། ད་འ་རེད། ད་ཞ་འགྲིག་སོང་ཨ། ཟ་འགྲིག་པ་བྱས། ད་འ། འ་ལ་གསལ་བྱེད་30འི་ནང་ནས་ཡི་གེ་23འདི་རེད། ཡི་གེ་23ཅིག་རེད་བ། ད་འུ་ཐུག་འ་ཞབས་ཀྱུ་འུ། ཐ་ཞབས་ཀྱུ་ཐུ། ག་ཐུག་འུ་ཐུག་འུ་ཐུག་ལབ་ན་ག་རེ་ལབ་དགོས་རེད། ཅི་བྱ་གཏོལ་མེད་དུ་འགྱུར་བའམ་ཐབས་ཟད་པ། ད་གི་གུ་ཅིག་བྱས་མེད་པ། ངས་ཅིག་བྱེད་དགོས་བསམ་ནས་རེད་བ། བྱས་མེད་རྒྱུ། གང་ཡང་ད་ཐབས་ཤེས་ཚང་མ་རྫོགས། འོ་དེ་འདྲ་ཅིག་ལ་ཡ་ཅི་བྱ་གཏོལ་མེད་ལབ། ཐབས་ཟད་པ་ལབ་ན་ཐབས་ཤེས་བཏང་དགོས་རེད་དེ། ལས་ཀ་ཅིག་ངས་ཅིག་བྱེད་དགོས་བསམ་དེ་འདི་སྒྲུབ་ཡག་གི་ཆེད་དུ་ངས་ཐབས་ཤེས་བཏང་དགོས་བསམ་དེ། ཡིན་ནའི་ཐབས་ཤེས་བཏང་ཡག་ད་རྦད་ཟད་པ་ལབ་ན་རྫོགས་པ་རེད་བ། ད་ཐབས་ཤེས་ཚང་མ་རྫོགས་པ་རེད། ད་གི་གུ་བྱས་མེད། འུ་ཐུག་རེད། ད་འུ་ཐུག་པ། ད་དཔེར་ན་ཆ་བཞག་པ་ཡིན་ན་ད་ང་ཚོ་གཏམ་དཔེ་ནང་ལ་བཤད་སྲོལ་དེ་འདི་འདུག་བ། འུ་ཐུག་ན་ག་རེ་བྱེད་དགོས་རེད། འུ་ཐུག་པའི་ཁྱི་རྒན་རྒྱང་ལ་མཆོངས་ལབ་རེད། འུ་ཐུག་པའི་ཁྱི་རྒན་རྒྱང་ལ་མཆོངས་ལབ་ན་ག་རེ་ལབ་དགོས་རེད། ད་རྦད་ཁོ་རང་ཐབས་ཟད་ཀྱི་སྐུ་ཅིག་བྱེད་ཡ་མེད། ད་ཁྱོན་ནས་རང་བྱེད་ཡ་མེད་ལ། ཨ་ནི་ཁྱི་རྒན་གྱང་ལ་མཆོང་བ་ནང་བཞིན་རེད་ཟེར་ན་རེད་བ། ཁྱི་དེ་ཚོ་གྲོད་ཁོག་ལྟོགས་པ་བྱས་རེད་བ། ཁྱི་གྲོད་ཁོག་ལྟོགས་པ་བྱས་ཨ་ནི་ཁྱི་སྐུ་ཅིག་ཁ་ལག་མ་རག་པ་ན་ཐ་མ་ཐག་ཆོད་དེ་ལ་ག་རེ་བྱེད་དེ་ཨ་ནི་གྱང་མཆོང་གི་རེད་ཟེར་བ། ག་རེ་ཟ་ད་སུ་སུ་རྒྱབ་ཡ་ནི་རྒྱབ་ནི་རང་ཇི་ཟ་ཡ་ག་རེ་ཟ་ཡ་ནི་ཟ་འགྲོ་གི་རེད་ཟེར་རེད། བྱས་ཙང་འུ་ཐུག་པའི་ཁྱི་རྒན་གྱང་ལ་མཆོང་ཟེར། འོ་ད་འདི་ང་རང་གཏམ་དཔེ་ནང་ལ་ཡོད་རོ། ད་ཨང་གུ། ཨང་གུ་ལབ་པས་ན་བྱ་ཅིག་གི་མིང་རེད་བ། ཨ་ནི་ཡུལ་སྐད་ནང་ལོགས་ལ་ག་རེ་ལབ་ན་ཕུག་རོན་ལབ་རེད་བ། ད་ཕུག་རོན་འདི་ད་ང་ཚོ་ཡོངས་གྲགས་འདྲ་ཞིག་རེད་བ། སྐད་ཆ་ཡོངས་གྲགས་འདྲ་ཞིག་ན་བེད་སྤྱོད་བཏང་ཡ་འདི་ལ་ཕུག་རོན་བེད་སྤྱོད་བཏང་དགོས་རེད་བ། ཡིན་ནའི་ད་ཨང་གུ་དང་ཕུག་རོན་གཉིས་བེད་སྤྱོད་ག་རེ་བཏང་ནའི་འགྲིག་གི་རེད་བ། དོན་གཅིག་མིང་རྣམ་གྲངས་རེད། དེ་ནས་ཡ། ད་ཡ་དེ་གསལ་བྱེད་30་ནང་ནས་ཡི་གེ་24་དེ་བྱས། ཡ་གྱལ་ལབ་པས་ན་ག་རེ་ཡ་ག་ཡ་ད་གྱལ་ལ་གྱལ་ཡ་གྱལ། ཡ་གྱལ་ལབ་ན། ནང་ཚན་ནམ་ནང་གསེས་དང་བྱེ་བྲག་གཅིག་ལབ་རེད་བ། བྱས་ཙང་ག་རེ་ནས་ཚོགས་པ་ནས་རེད་རེད་བ། ག་རེ་འདྲ་བྱས་ནས་ཡ་གྱལ་ལབ་ན་ཆ་ཤས་ཅིག་ནང་གསེས་ཅིག་རེད་བ། འདི་གི་ནང་གསེས་ཅིག་ན་ཡ་གྱལ་ལབ་རེད་བ། བྱེ་བྲག་འོ་དེ་འདྲས་ཅིག་ལ་ཡ། དེ་ག་ལ་བ་ཡ་གྱལ་ལབ། དེ་ཡ་མཚན་ལ་ཡ་མའོ་ཚ་ན་མཚན། ཡ་མཚན་ལ་ཡ་རྒྱན་ཚིག་རེད་བ། དེ་ཚོ་ཚང་མ་རྒྱན་ཚིག་རེད། ཡ་མཚན་ལ་རྒྱན་ཚིག་རེད། ངོ་མཚར་བ་དང་ཧ་ལས་པའི་དོན་དག་ད་ང་ཚོ་དཔེ་མི་སྲིད་ཀྱི་ཡག་པོ་བྱུང་བ་དང་དཔེ་མི་སྲིད་ཧང་སང་བས་ན་ཡ་མཚན་པ་རེད་བ། ངོ་མཚར་བ་ཧ་ལས་པ་འོ་དེ་འདྲས་ཅིག་ལ་ཡ་ཡ་མཚན། ཡ་མའོ་ཚ་ན་མཚན་ཡ་མཚན། དེ་ཡ་མཚན་ཡ་མཚན་རེད་དོ། ཡ་མཚན་རེད་ཡིན་ནོ། འདུག་ད་ང་ཚོའི་ཞ་ཟ་འ་ཡ་ཡིན་པ། ད་ར་དེ་དེ་ད་ར་གི་སྡེ་ཚན་དེ་ན་ར་གི་སྡེ་ཚན་དེ་ནང་ལོགས་ལ་ར་ལ་ཤ་ས་བཞི་ཡོད་རེད་བ། ད་ར་དེ་ལ་སྡེ་པ་བདུན་པའི་ནང་ལོགས་ནས་དང་པོ་བྱས། གསལ་བྱེད་30་ཡི་གེ་ནང་ལོགས་ནས་25་བྱས། ད་འདི་བྱས་ལ་ཡ་ར་ཏུག་ར་ག་བཏགས་ཞབས་ཀྱུ་རུ་ག་ས་རུག་ར་ཏུག་འདི་ཚིག་དེ་གོ་མྱོང་འདི་ར་ཏུག་ལ་ནི། ར་ཏུག་ལ་ནི་ག་འདྲ་ཞིག་ལབ་དགོས་ལབ་ན་ར་འཕྲོད་པར་བྱེད་པ། ལས་ཀ་ག་རེ་བྱས་ནས་ཁོ་ལ་ཡ་ར་འཕྲོད་ཡག་པོ་བྱས། ར་འཕྲོད་པ་བྱས། མགོ་ཚོས་བྱས། འོ་དེ་འདྲ་ཅིག་ལ་ར་ཏུག་ལབ་རེད་བ། དཔེར་ན་བདེན་རྫུན་ར་གཏུག་པ། བདེན་པ་དང་རྫུན་མ་ར་གཏུག་བྱས་བྱས་རེད་བ། དེ་དངོས་གནས་སྐད་ཆ་བདེན་པ་རེད་ཤག་དེ་རྫུན་མ་རེད་ཤག་ཟེར་ནས་ཁོ་ར་འཕྲོད་བྱས། ཧ་གོ་ཡ་ར་འཕྲོད་པ་བྱས་ཡ་ངོ་འཕྲོད་པ་བྱས་ཡ་དེ་ལ་ར་ཏུག་ཟེར་བ། ར་ག་བཏགས་ཞབས་ཀྱུ་རུ་ག་ས་རུག་ར་ཏུག་རེད་བ། ད་ར་ས་འཁྲུལ་སྣང་ལ་ར་ས་འོ་ཕ་ར་ཏ་ཁྲ་ཞབས་ཀྱུ་འཁྲུ་ལ་འཁྲུལ་ས་ན་ད་ན་ང་ན་ར་ས་འཁྲུལ་སྣང་། ར་ས་འཁྲུལ་སྣང་ལབ་ན་ཕོ་བྲང་པོ་ཏ་ལ་གི་མིང་གཞན་པ་དེ་ལ་ཡ་ར་ས་འཁྲུལ་སྣང་གཙུག་ལག་ཁང་ཟེར། ར་ས་འཁྲུལ་སྣང་གཙུག་ལག་ཁང་རེད་བ། ད་ར་ས་འཁྲུལ་སྣང་ལབ་དུས་ཙམ་པ་ར་དང་ས་དེ་རྒྱུ་མཚན་ག་རེ་རེད། འཁྲུལ་སྣང་ལབ་ན་ག་རེ་བྱེད་ལབ་དགོས་རེད། འོ་ད་དེ་མ་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། ར་ལབ་ན་སྔས་མ་ང་ཚོ་སྒྲུང་གཅིག་ནང་ལ་ཡོད་རེད་བ། ར་གཅིག་ལ་རེད་བ། ར་མ་གཅིག་ལ་ས། སྒལ་པ་ལ་ཡ་སྒལ་པ་ལ་ས་བཀལ་བྱས་ནས་ཨ་ནི་ཕོ་བྲང་བརྒྱབ་པ་འདི་ལ་ར་ས་ཟེར་རེད་བ། འཁྲུལ་སྣང་ལབ་ན་ཨ་ནི་ར་གཅིག་སྒང་ལ་ས་བཀལ་ནས་ཕོ་བྲང་རྒྱག་པ་དེ་ཕོ་བྲང་གཏམ་འདི་ཆེན་པོ་ཞིག་པོ་ཏ་ལ་འདི་འདྲའི་ཆེན་པོ་བཞེངས་ཡོད་རེད། འདི་ག་རེ་རེད། འཁྲུལ་སྣང་རུ་མིག་ཡ་མཚན་རུ་སྐྱེ་འཁྲུལ་སྣང་རུ། འོ་དེ་འདྲ་ཅིག་ལ་ར་ས་འཁྲུལ་སྣང་ཟེར། བྱས་ཙང་མིང་ཁོ་ར་ག་རེ་བཏགས་ཡོད་ལབ་ན་ར་ས་འཁྲུལ་སྣང་གཙུག་ལག་ཁང་ཟེར་འདུག་མ་མིང་བཏགས་ཡོད་རེད་བ། ད་ལ་རེད། ལ་དེ་ལ་གསལ་བྱེད་30་ནང་ནས་ཡི་གེ་26། ལ་ཁ་ལབ་པས་ན་རི་དང་གངས་ཀྱི་ཐོག་གམ། ཀླད་ཀྱི་མིང་ཟེར་འདུག་བ། ད་རི་དེ་འདྲའི་རྩེ་དང་རྩེ་མོ་དེ་འདྲ་ལ་ལ་ཁ་ལབ། དཔེར་ན་ཆ་བཞག་པ་ན་ལ་ཁ་ཉི་མ་ཤར་ཟེར་ན་ལ་ཁའི་རྩེ་ནས་ཡ་ཉི་མ་ཤར་ཡོང་གི་འདུག་ལབ་ན་ལ་ཁ་ཉི་མ་ཤར། ལག་གཏམ་ལབ་པས་ན་ཚིག་དེ་གོ་མྱོང་འདུག་ད་ལག་གཏམ་ལབ་དེ་ག་རེ་རེད་ལབ་ན། ད་དེ་ཚོ་སྔས་མ་ང་ཚོ་བོད་ནང་ལ་ད་ཚོང་པ་རྙིང་པ་དེ་ཚོ་གི་བྱེད་སྟངས་རེད། དེ་ཚོ་ལག་གཏམ་ལབ་ན་ཚོང་རྒྱག་དུས་ཙམ་པ་ལ་རེད་བ། པེ་ཤག་གི་རིན་གོང་དེ་ལ་ང་ཁ་ནས་མ་བཤད་བྱས་རེད་བ། ཁ་ནས་མ་ལབ་བྱས། ལག་ནང་ལོགས་ལ་ཕུ་ཐུང་གི་ནང་ལོགས་ནས་ཨ་ནི་གྲངས་ཀ་རྒྱག་ཡ་བྱས་རེད་བ། དེ་ལ་ཡ་ལག་གཏམ་ལབ། ཕུ་ཐུང་ནང་དུ་གྲངས་ཀ་རྒྱག་ཡ་བྱས་རེད་བ། འདི་གམ་ད་འདི་གམ་ཅན་འགྲིག་ས་རེད་བས། མ་འདི་བྱས་བུ་འདི་བྱས་ལབ་ཡ་བྱས་རེད། ད་སྔོན་མ་ཚོང་པ་རྙིང་པ་དེ་ཚོ་ཚོང་རྒྱག་སྟངས་བྱས་རེད་བ། འདི་ལ་ལག་གཏམ་ལབ་རེད་བ། ད་ཚོང་པ་ཚོས་རིན་གོང་འདི་སྐབས་སུ་རེད་བ། ད་ང་ཚོ་པེ་ཤག་རིན་གོང་རེད། ད་དེང་སང་པེ་ཤག་ན་ཁ་ཐུག་ཁ་ཐུག་མ་ཁ་ནས་ལབ་ཀྱི་འདུག་བ། འདི་གམ་རེད་ད་འདི་གམ་རེད་ད། འདི་ལས་ཨ་ནི་ད་ལྟ་འདི་ལས་ལས་སླ་ཅིག་ག་རེ་རེད། ད་ལྟ་ཨེ་མ་ཛོན་དང་འདི་འདྲའི་ནང་ལོགས་ལ་ཨོན་ལའིན་ལ་བལྟས་པ་ཡིན་ན་རིན་གོང་ཁ་ཐུག་མ་སྟོན་ཡོང་གི་འདུག་བ། འདི་མིན་པ་ཅིག་སྔས་མ་ག་རེ་རེད་ལབ་ན་ཚོང་རྒྱག་དུས་ཙམ་པ་ལ། ཕུ་ཐུང་ནང་ལོགས་ལ་ལོ་ཁོ་ཕྱུ་པ་གོན་གོ་རེད་བ་བོད་ལ། ཕྱུ་པ་གོན་དུས་ཙམ་ཕུ་ཐུང་ནང་ལོགས་ལ་ལག་པ་གཅིག་གཅིག་འཐམས་ནས་རེད་བ། མ་འདི་བྱས་བུ་འདི་བྱས་ཨ་ནི་ཁྱེད་རང་འདི་ཁེ་བཟང་འདི་བྱས་ཨ་ནི་འདུག་སེ་ལབ་ཡ་བྱས་རེད་ད་སྔས་མ། འོ་ད་འདི་གི་འགྲོ་སྟངས་དེ་རེད། ལག་གཏམ་ལབ་ན། རིན་གོང་འདྲི་སྐབས་ཁ་ནས་རེད་བ། ཁ་ནས་མ་ཤོད་པར་ཁ་ནས་མ་ལབ་པ་བྱས་ནས་ཨ་ནི་ཕན་ཚུན་ལག་པ་འདུག་བཏང་རེས་བྱས་དེ་ལ་གོ་བསྡུར་བྱས་བྱས་རེད་བ། འོ་འདི་ལ་ཡ་ལག་གཏམ་རེད། ད་ཤ། ཤ་ནང་ལོགས་ལ། གསལ་བྱེད་30ནང་ནས་ཡི་གེ་27འདི་བྱས། ཨ་ནི་ད་འདི་ནང་ལོགས་ནས་ཤ་མཆོག་ལ་ཤ་མའོ་ཁྲ་ན་རོ་ཆོ་ག་མཆོག་ཤ་མཆོག་ལབ་ན་མངོན་བརྗོད་རེད། རེད་བ། མངོན་བརྗོད་རེད། ཨ་ནི་ག་རེ་མངོན་བརྗོད་རེད་ཟེར་ན་སྙིང་གི་རེད་བ། ད་དེ་ནོར་ཤག་ས་ཉ་བཏགས་སྙོ་ང་སྙོང་བྲིས་ན་ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་གི་རེད། ས་ཉ་བཏགས་སྙི་ང་སྙིང་སྙིང་ཁོག་པའི་སྙིང་ལ་ཨ་ནི་མངོན་བརྗོད་ཤ་མཆོག་ལ་ཤ་ཡི་ནང་ནས་ད་ནང་ལོགས་ནས་མང་པོ་ཡོད་རེད་བ། གློ་སྙིང་མཆིན་པ་མང་པོ་ཡོད་རེད། དེ་ནང་ལོགས་ནས་མཆོག་ཏུ་གྱུར་པ་དེ་སྙིང་ཡིན་ཙང་ཨ་ནི་ཤ་མཆོག་ལབ་རེད། ཤ་རུས་འབྲལ་མེད་ལབ་ན། ད་དཔེ་མི་སྲིད་ཀྱི་ཧ་ལས་པའི་གྲོགས་པོ་ཡ་འཆམ་པོ། ཡང་ཕ་མ་སྤུན་ཀྱག་ཕ་མ་གཅིག་གི་སྤུན་ཀྱག་འོ་དེ་འདྲའི་འདྲ་བོ་ལ་ཨ་ནི་ཤ་རུས་འབྲལ་མེད་ལ་འབྲེལ་བ་དམ་པོ་རོ། འབྲེལ་བ་དམ་པོ་ཡོད་རྒྱུ་དེ་ལ་ཤ་རུས་འབྲལ་མེད། ད་རྩ། རྩ་ལ་གསལ་བྱེད་30ནང་ཡི་གེ་28། ད་28ཟེར་ན་གཉིས་མ་ལྷག་མ་རྩ། ད་ཡི་གེ་28དེ་ཆགས་གོ། ཡི་གེ་28དེ་ས་རེད། རྗེས་འཇུག་10ནང་ནས་10པ་ས་དེ་རེད་རོ། ད་ས་ཁེགས་ལབ་ན། བར་ཐག་བར་ཐག་ལབ་ན་ས་ཁེགས། བར་ཐག་བཞག་ཡ་ཅིག་རེད་བ། ས་ཁེགས། འོ་དེ་རེད། ས་གཞི་མ་ལབ་ན་ད་དེ་ཡང་མངོན་བརྗོད་རེད། མངོན་བརྗོད་ལབ་ན་མགོ་ཚོས་སོང་བ། ས་གཞི་མ་ལབ་ན་བུ་མོ་ལ་ཡ་ས་གཞི་མ་ལབ་དགོས་རེད་བ། མངོན་བརྗོད་ནང་ལ་ས་གཞི་མ། ས་གཞི་མ་ལབ་ན་འགྲིག་གི་རེད། བུད་མེད་ལབ་ན་འགྲིག་གི་རེད། བུད་མེད་ལབ་ན་བུ་མོ་ལབ་དགོས་རེད་བ། ཨ་ནི་ས་གཞི་མ་ལབ་ན་བུ་མོ་ལབ་དགོས་རེད། ད་འདི་ནས་ད་སྡེ་པ་བདུན་འདི་ཆ་ཚང་བདུན་ནང་ལོགས་ནས་ཡི་གེ་བཞི་བཞི་ཡོད་པ་དེ་ཆ་ཚང་གྲུབ་པ་ཅིག་རེད་བ། ད་སྡེ་ཚན་བརྒྱད་པ་དེ་ནང་ལོགས་ལ་ཡི་གེ་གཉིས་མ་ཞིག་མེད། བྱས་ཙང་འདི་ཆད་ལབ་རེད་བ། སྡེ་པ་ལབ་དུས་པ་སྡེ་ཚན་བདུན་ཅིག་བྱས། ཆད་ལབ་ན་ཕྱེད་ཀ་རེད། ཕྱེད་ཀ་ག་རེ་རེད། ཧ་དང་ཧ་ཨ་གཉིས་མ་ཞིག་མ་རེད། ཧ་ཨ་གཉིས་དེ་ཕྱེད་ཀ་རེད། བྱས་ཙང་སྡེ་ཚན་བདུན་དེ་ཕྱེད་ཀ་ལབ་ན་འགྲིག་གི་རེད། སྡེ་པ་ཕྱེད་དང་བརྒྱད་ལབ་ན་འགྲིག་གི་རེད། ད་གང་ཅི་བདུན་དེ་ཕྱེད་ཀ་ལབ་དགོས་རེད་བ། ད་ཕྱེད་དེ་ནང་ལོགས་ལ་ག་རེ་ལབ་ན་ཧ་དང་ཨ་གཉིས་གཅིག་པོ་རེད། རེད་བ། ཧ་དང་ཨ། ད་ཧ་ཡིན་ད། ཧ་དང་པོ་གསལ་བྱེད་30ཡི་གེ་ནང་ལོགས་ནས་ཡི་གེ་29དེ་བྱས། རེད་བ། ཧ་གཉིད་སད་པ། ཧ་གཉིད་སད་པ་རེད། ཧ་གཉིད་སད་པ་ལབ་ན། སེམས་པ་རྙེད་པའི་དོན་དག་རེད་བ། ད་སྤུ་གུ་ཆུང་ཆུང་མ་འབྱར་སྐབས་སུ་ལ་གེ་ཀུ་ཅི་བསམ་རྒྱུ་དྲན་རྒྱུ་གེ་ཀུ་ཅི་ཨ་མ་གཅིག་པོ་མ་ཅིག་ངོ་ཤེས་ཀྱི་མ་རེད་ལབ་ཡོད་ཅེས་རེད་བ། ད་བསམ་པ་རྙེད་པ་ལབ་ན་ཁོ་ཆེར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 ་ཨ་ནི་ག་ལེ་གང་འཚམ་ནས་ཨ་ནི་པ་ཕ་ཡིན་པ་ངོ་ཤེས་པ། ཅོ་ཅོ་ཡིན་པ་ཧ་གོ་བ། ཨ་ཅག་ཡིན་པ་ཧ་གོ་བ། ཨ་ནི་ག་ལེ་གང་འཚམ་ནས་ཨ་ནི་ཁོ་གུས་ཞབས་བྱེད་ཧ་གོ་བ། ཨ་ནི་དེ་ལྟ་ཟ་ཡ་དང་འཐུང་ཡ་དེ་མ་མགོ་ཚང་མ་མགོ་ཚོས་ཀྱི་འདུག་བ། འོ་དེ་ཚོ་ལ་ཡ་བསམ་པ་རྙེད་པ་ཟེར་རེད། ཧ་གཉིད་སད་པ་ཟེར། འོ་དེ་ལ་ཧ་ལ་འོ་རེད། ཧ་གཉིད་སད་པ་ཟེར། ད་ཧ་ཅང་། ནན་ཚིག་རེད་བ། ནན་ཚིག་དེ་ལ་ཁྱད་དུ་འཕགས་པའམ་ཚད་ལས་འདས་པའི་དོན་དག་ཟེར་བ། ཧ་ཅང་ལབ་ན་དཔེ་མི་སྲིད་རང་སོ་སོ་ཚད་ལས་དཔེ་བརྒལ་འགྲོ་གི་ཡོད་ན་འདི་ལ་ཡང་ཚད་ལས་འདས་པ་ཟེར་བ། ཁྱད་དུ་འཕགས་པ། འོ་དེ་ལ་ཧ་ཅང་རེད། ད་ཐ་མ་དེ་ནི་ང་། ཐ་མ་དེ་ནང་བ་རེད། ཨ་དེ་ཨ། ཨ་དེ་ཡི་གེ་ད་གསལ་བྱེད་30ནང་ནས་ཨ་ཡིན། ཐ་མ་དེ་30དེ་ཨ་ཡིན་རེད་བ། 30ཐམ་པ། ད་ཨ་ཐུང་ལབ་ན་ག་རེ་ལབ་ན་སྔས་མ། དགའ་ལྡན་ཕོ་བྲང་གཞུང་འཛུགས་པའི་སྐབས་སུ་ལ་ཡི་གེ་ཡར་མར་བཀྱག་མཁན་གྱི་ཨ་ནི་བང་ཆེན་འདི་ལ་ག་ལབ་དགོས་རེད་ན་ཨ་ཐུང་ལབ། ཡིག་སྐྱེལ་བ་ལ་ད་ཡིག་སྐྱེལ་ཡི་གེ་སྐྱེལ་མཁན། འོ་དེ་འདྲ་ལ་ཨ་ཐུང་ལབ། ཨ་ཐུང་། ཨ་མ་ལགས་ལབ་ན་ད་ཧ་གོ་རེད་བ། ཚང་མས་སོ་སོ་གི་སྐྱེ་བྱེད་མ་དེ་ལ་ཨ་མ་ལགས་ལབ་དགོས་རེད། སོ་སོ་ག་བ་དེ་སྐྱེ་བ་དེ་ལ་སྐྱེ་བར་བྱེད་མཁན་གྱི་ཨ་མ་དེ་ལ་ཨ་མ་ལགས་ལབ་དགོས་རེད་བ། འོ་ད་འདི་འདྲ་རེད་རེད་བ། བྱས་ཙང་ད་ང་ཚོ་བདུན་པ་སྡེ་ཚན་བདུན་དེ་ཕྱེད་ཀ་ཆ་ཚང་སུ་མ་ཐུག་གྲུབ་པ་རེད། བྱས་ཙང་རྣམ་པ་ཚོ་གི་ཡ་གཅིག་སྡེ་ཚན་ཆ་ཚང་ཞིག་རེད་བ། མགོ་ནས་ལྟ་ཀློག་བྱས་ནས་ཨ་ནི་རྣམ་པ་ཚོ་འདུག་བྱེད་རོགས་གནང་ཞུ་ཡ་ཡིན་རེད་བ། ཡག་པོ་ཞིག་མགོ་ནས་བྱེད་རེད་བ། སྡེ་ཚན་དང་པོ་ནས་བྱས་སྡེ་ཚན་བདུན་དེ་ཕྱེད་ཀ་བར་དུ་ལ་ཡག་པོ་ཞིག་གཟིགས་བྱས་བསྐྱར་ཀློག་བྱེད་ཡ་རེད་བ། བསྐྱར་སྦྱོང་ཡག་པོ་བྱེད་རོགས་གནང་ཞུ་ཡ། ལགས་སོ། ཐུགས་རྗེ་གནང་།